རྒྱལ་དབང་ཀརྨ་པ་ཁོ་རང་རང་གིས་ག་དུས་ཐུགས་ཐག་བཅད་ཡོད་མེད་དང་ཁོ་རང་ལ་དགོངས་གཞི་འདྲ་བོ་དེ་ག་དུས་ཡོད་མེད་ངས་གསལ་པོ་ཞུ་ཐུབ་མ་སོང་། ཡིན་ན་ཡང་ཨ་ནི་གསུང་ཡག་དེ་ཕལ་ཆེར་99གི་སྤྱི་ཟླ་10པའི་ད་9པ་10པ་དེ་ཡས་མས་ལ་ཡ་གསུངས་པ་རེད། གསུང་ས་དེ་ཨ་ནི་ཁོ་རང་གི་ཡོངས་འཛིན་བླ་མ་ཉི་མ་ལགས་དང་དེ་ནས་སྐུ་བཅར་ད་ལྟ་ང་ཚོའི་སྒྲུབ་ནག་ལགས་ཞུ་གི་ཡོད་རེད། གཟིམ་དཔོན་སྒྲུབ་ནག་ཡང་ཆོས་མིང་རང་དེ་དགེ་ལེགས་དཀོན་མཆོག་རེད། ད་ཁོང་རྣམ་པ་གཉིས་ལ་གསུངས་ཡོད་རེད། རྩ་བའི་འགན་འདྲ་བོ་དེ་ཨ་ནི་ཡོངས་འཛིན་བླ་མ་ཉི་མ་ལགས་ལ་དེ་འདྲ་བྱས་ནས་གནང་ནས་དེ་འདྲ་བྱས་ནས་ཐུགས་ཐག་ཆོད་པ་གནང་རེད། དེ་ནས་སྤྱི་ཟླ་10པའི་ཕལ་ཆེར་ཚེས་26ཡིན་པ་ཡོད། དེ་འདྲ་ཅིག་ལ་ཡ་དེ་ནས་ཡོངས་འཛིན་བླ་མ་ཉི་མ་ལགས་ངའི་རྩ་ལ་ཕེབས་ནས་ཨ་ནི་དེ་འདྲ་བྱས་ནས་ག་རེ་ཟེར་དགོས་རེད། ད་གསང་བའི་ཐོག་ལ་ཡང་ང་ལ་ཡང་དེ་འདྲ་བྱས་ནས་བཀའ་མོལ་གནང་སོང་། དེ་འདྲ་ཡིན་དུས་གང་གནང་གི་རེད་ཟེར་ན། ད་རྒྱལ་བ་ཀརྨ་པ་རྒྱ་གར་ལ་ཡང་དེ་འདྲ་བྱས་ནས་ཕེབས་ཡ་རེད་ཟེར་དེ་འདྲ་བྱས་ནས་གསུངས་སོང་། ངའི་བསམ་བློ་ལ་ཡང་དེ་སྔ་ནས་ཨ་ནི་ཅིག་སྲིད་གཞུང་ལ་ཡང་ཆོག་མཆན་ཞུས་ཡོད་རེད། ད་དེ་ཆོག་མཆན་འདྲ་པོ་ཅིག་རག་གི་ཡིན་གྱི་རེད་དྲན་སོང་། དེ་ཡིན་དུས་ད་བྱས་ན་ཡག་པོ་རེད། ཨ་ནི་ག་འདྲ་རེད་ཟེར་ཡང་བསྐྱར་བཀའ་འདྲི་ཞུ་དུས་ཨ་ནི་ཁོང་གིས་ག་རེ་གསུངས་རེད་ཟེར་ན། དེ་ནི་ད་བཙན་བྱོལ་ལ་ད་བྲོས་ནས་ཕེབས་ཡག་རེད་ཟེར་ནས་དེ་འདྲ་གསུངས་སོང་། དེ་གསུངས་ལོང་མེད་ལས་དེ་ནི་དཔེ་དེ་དངངས་སྐྲག་ཞུ་ད་དེ་ཅིག་ག་སོང་རུང་མ་སྲིད་པ་འདྲ་བོ་ཞིག་དེ་འདྲ་ཅིག་ཡིན་དུས་ཙམ་པས་དངངས་སྐྲག་ཞུ་བ་བྱུང་སོང་། དེ་ནི་ད་གྲ་སྒྲིག་དེ་འདྲ་ག་འདྲ་བྱུང་སོང་ཟེར་དེ་འདྲ་ཞུས་པ་ཡིན། ད་དེ་གྲ་སྒྲིག་ད་ལྟ་དམིགས་བསལ་གྱི་བྱུང་མ་སོང་། ད་ད་ལྟ་བསམ་བློ་གཏོང་བཞིན་པ་ཡིན། དེ་འདྲ་ཡིན་དུས་ད་དེ་འདྲ་བྱས་གསུང་གི་འདུག་དེ་ཡིན་དུས་ནི་ངས་ད་དེ་ད་ལྟའི་གནས་སྟངས་དཀའ་ངལ་ཆེན་པོ་ཞེ་པོ་ཅིག་གནས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ད་དེ་ནི་ཕལ་ཆེར་ཕེབས་ཡག་ལ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཏོག་ཙམ་འགྱངས་ནས་དུས་བཟང་ཐོབ་པ་ཅིག་ལ་དགོངས་པ་བཞེས་ན་ཡག་པོ་མེད་འདྲ། དེ་བར་ལ་ང་རང་ཚོས་སྲིད་གཞུང་ལ་ཅིག་འབྲེལ་བ་འདྲ་བོ་ཞུས་ནས་དེ་འདྲ་ཅིག་ག་ཚོད་རེད་ཆོག་མཆན་རག་ཡག་འདྲ་བོ་དེ་འདྲ་བྱས། དེ་མ་བྱུང་ན་དུས་བཟང་ཐོབ་པ་དེ་འདྲ་བྱས་འབད་བརྩོན་བྱས་ན་ཡག་པོ་མེད་འདྲ་ཟེར་དེ་འདྲ་ཞུས་པ་ཡིན། དེ་ཡོངས་འཛིན་བླ་མ་ཉི་མ་ལགས་འོ་ད་ཁོ་རང་རང་གི་སྐུ་མདུན་རང་གི་ད་རྒྱལ་བ་ཀརྨ་པ་རང་གི་དགོངས་པ་རེད། ད་ལོ་ཕེབས་མ་ཐུབ་ན་དུས་བཟང་ནས་ཕེབས་ཡག་གི་ད་ག་ཚོད་རེད་གོ་སྐབས་མེད་བྱས་ནས་གསུང་གི་འདུག་དེ་ཡིན་དུས་ད་དེ་ཡེ་ཤེས་གཟིགས་བྱེད་རང་རེད། ད་ལོ་རང་ཐག་བཅད་པ་རེད་བྱས་ནས་དེ་འདྲ་གསུང་གི་འདུག་དེ་ནས་མུ་མཐུད་ནས་ཡོངས་འཛིན་བླ་མ་ཉི་མ་ལགས་ག་རེ་གསུངས་པ་རེད་ཟེར་ན། དེ་ད་དམིགས་བསལ་གྱི་ད་ལྟ་ཅིག་གཏན་འཁེལ་བའི་གྲ་སྒྲིག་གང་ཡང་མེད། ཨ་ནི་ཅིག་ག་ཚོད་རེད། ད་ལྟ་མཚུར་ཕུ་དགོན་པའི་ནང་ནས་ཕལ་ཆེར་གྱི་ད་ལྟ་ཕལ་ཆེར་ཟེར་ནས་སུས་ཧ་གོ་ཡོད་མ་རེད། ད་ཡིན་ན་ཡང་དེ་ནས་རྒྱལ་བ་ཀརྨ་པ་རང་གི་ཐུགས་བློ་འཁེལ་ས། དེ་ནས་དེ་སྔ་སྟོད་ཀྱི་ཕྱོགས་ལ་ད་ས་དགེ་སྟོད་ས་དགེའི་ཕྱོགས་ལ་ཡང་ཨ་ནི་ཅིག་དེ་འདྲ་བྱས་ནས་ཞབས་རིམ་སྒྲུབ་ཡག་དང་། དེ་ནས་དེ་ཆོས་ཀྱི་དང་དེ་འདྲའི་གི་ཆོས་ཕྱོགས་ཀྱི་བྱ་བ་ཆེད་དུ་ཕེབས་མྱོང་ཡོད་པ་དེ་ད་བླ་མ་ཚུལ་ཁྲིམས་རེད། བླ་མ་ཚུལ་ཁྲིམས་ཁོ་རང་མཚུར་ཕུ་དགོན་པ་རང་གི་བླ་མ་རེད། དེ་འདྲ་བྱེད་དུས་ཁོང་ཡིན་དུས་ཙང་ཁོང་ལ་ཡང་དེ་ནས་ཟུར་ཙམ་ཅིག་དེ་འདྲ་བྱས་ནས་གསུངས་པ་ཡིན། ད་ལྟ་མཚུར་ཕུ་དགོན་པ་ལ་ཚོགས་ཚོགས་འདུག་ཨ་ནི་ཉི་མ་ཁ་ཤས་རྗེས་ལ་ཁོ་རང་མར་ཕེབས་ས་ཡོད། དེ་ནས་ད་རྒྱལ་བ་ཀརྨ་པ་རང་གི་གསུང་ཡག་ལ་ཡ། ད་གནས་ནང་བླ་མ་ཟེར་དུས་ང་རེད། གནས་ནང་བླ་མས་ཨ་ནི་ག་ཚོད་རེད་འགན་འཁྱེར་རོགས་བྱས་པ་ཡིན་ན། ཨ་ནི་ཡག་པོ་ཞེ་དྲག་ཡོད་རེད་ཟེར། ཏན་ཏན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ན་ཡང་ད་ཁོ་རང་དགོན་པ་ལྟ་ཡག་དང་དེ་ནས་འཛིན་སྐྱོང་བྱེད་ཡག་ད་སློབ་གྲྭ་དྭ་ཕྲུག་ལ་སོགས་པ་དེ་ནས་དེ་ནང་ནས་ད་ལྟ་དཔའ་བོ་རིན་པོ་ཆེ་སྐབས་དེ་དུས་དགོན་པ་ལ་བཞུགས་ཡོད་རེད། དགུང་ལོ་ཆུང་ཆུང་དེ་ཚོ་ལ་ཏན་ཏན་བྱས་ནས་ག་ཚོད་རེད། ཕ་གིར་ཕྱག་རོགས་ཞུ་ཡག་དང་དེ་འདྲ་བྱེད་ཡིན་དུས་ཨ་ནི་ག་ཚོད་རེད་ཐག་ཆོད་ཡག་དེ་ཁག་པོ་ཡིན་འདུག་ཟེར། དེ་འདྲ་བྱས་ནས་གསུང་གི་འདུག་ཟེར། དེ་འདྲ་བྱས་ནས་གསུངས་སོང་། དེ་ངའི་བསམ་བློ་ན་ད་ངའི་སྤྱི་ཚོགས་ཐོག་ལ་ཡང་ཕན་ཐོགས་འདྲ་པོ་དེ་འདྲ་ཞུ་འདོད་ཀྱི་ཡོད་རེད་དེ། ད་དེ་ཆུང་ཆུང་རེད་བ། ད་ད་རེས་རྒྱལ་དབང་ཀརྨ་པ་ཕེབས་ཡག་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་དཔེ་དེ་ག་ཚོད་རེད། བསྟན་པ་དང་ད་སྤྱི་ཚོགས་ཁྱོན་ཡོངས་ལ་ཕན་པ་ཡིན་དུས་ད་ཆུང་ཆུང་ག་ཚོད་རེད་ཆེན་པོའི་དོན་དག་ལ་ཆུང་ཆུང་བློས་གཏོང་རྒྱུ་རེད་དྲན་ནས། ངས་ད་དེ་འདྲ་ཡིན་ན་རྒྱལ་བ་ཀརྨ་པ་རང་གི་དགོངས་པ་ཡིན་ན་ངས་ཐག་གཅོད་ཀྱི་ཡིན་ཟེར། ངས་ཞབས་ཕྱི་ཞུ་གི་ཡིན་ཞུ་འདོད་ཡོད་ཟེར། དེ་བྱས་ནས་དེ་ནས་ཁོ་རང་གི་ཡོངས་འཛིན་བླ་མ་ཉི་མ་ལགས་ད་ཐུགས་མཉེས་ནས་ད་དཔེ་ཡག་པོ་བྱུང་སོང་ཟེར། དེ་ང་ཚོ་ཐག་ཆོད་པ་ཡིན་ཟེར། ནི་ཉི་མ་ཁ་ཤས་རྗེས་ནས་བླ་མ་ཚུལ་ཁྲིམས་ལགས་མར་མཚུར་ཕུ་ལ་ཕེབས་ས་ཡོད་ཟེར། དེ་འདྲ་བྱས་ནས་གསུངས་པ་རེད། དེ་ནས་བླ་མ་ཚུལ་ཁྲིམས་ལགས་ཕེབས་ཡག་ལ་སྒུག་པ་ཡིན། དེ་ནས་ཉི་མ་གཅིག་ཁོ་རང་ཕེབས་པ་རེད། ཕེབས་ནས་དེ་ནས་ང་ཚོ་ད་གྲོས་བསྡུར་བྱས་ནས་ཕེབས་ཡག་གི་ས་ཆ་རེད། ལམ་རེད་རེད་བ། རེད། དེ་ནས་ག་ནས་ཕེབས་ན་ག་ཡོད་མེད། ཕེབས་སྟངས་ག་འདྲས་ག་གི་ཡོད་མེད་དེ་ཚོ་ཐོག་ལ་ཡང་གོ་སྒྲིག་ཞུ་ག་ཚོད་རེད་གྲོས་བསྡུར་ཞུས་པ་རེད། ལ་ང་ཚོ་གོ་བསྡུར་ཞུ་བའི་སྐབས་ལ་ཡ་དེ་ནི་ང་རང་ཚོ་རང་གི་དམ་བཅའ་བཞག་ནས་ད་དེ་གནས་ཚུལ་འདི་ཨ་ནི་ཕྱི་ལ་མ་ཁྱབ་ཡག་དེ་འདྲ་གི་དམ་བཅའ་བཞག་རེད། བཞག་དེ་དང་མ་ཟད་པའི་ཨ་ནི་ག་སོགས་རེད་ད། དེ་ལ་ཡང་དཔེ་དེ་དེ་དོན་དག་ལ་སྲོག་ཐུག་གི་ཡོད་ནའི་ལོ་ད་ག་འདྲ་ཅིག་དཔེ་དེ་འབད་བརྩོན་བྱེད་ཡག་གི་དེ་འདྲའི་གི་དམ་བཅའ་བཞག་གི་རེད། ཨ་ནི་དེ་འདྲ་ཡིན་དུས་ཕེབས་ལམ་ད་དེའི་སྐབས་ལ་ཡང་ཨ་ནི་ཅིག་ག་སོགས་རེད། སྤྱིར་བཏང་གི་རྒྱ་གར་བལ་ཡུལ་ནང་འགྲོ་སའི་གི་ལམ་ཁ་མང་པོ་ཡོད་རེད་བ། རེད་བ་ལ། ཡིན་ན་ཡང་ད་ང་ཚོས་གདམ་ཡག་དེ་སྟོད་ས་དགའ་བརྒྱུད་ནས་བདམས་པ་རེད། དེ་གང་རེད་ཟེར་ན། སྟོད་ས་དགའི་ཕྱོགས་ལ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བླ་མ་ཚུལ་ཁྲིམས་ལགས་སྔོན་མ་དེ་ལ་ཡང་ད་ཆོས་ཕྱོགས་ཀྱི་བྱ་བ་ཞབས་རིམ་སྒྲུབ་པ་དེ་འདྲ་བྱས་ནས་ཕེབས་མྱོང་ཡོད་པ་ཡིན་དུས་དེ་ལ་ཡང་རྒྱུས་མངའ་ཡོད་རེད། ངོ་བོས་ཤེས་པ་དེ་འདྲ་ཡོད་རེད། དེ་ལ་ཡང་དེ་འདྲ་ཡིན་དུས་འོ་ད་རྒྱུ་མཚན་གཅིག་དེ་བྱས། གཉིས་ནས་ད་ག་སོགས་གློ་བརྒྱུད་ནས་དེ་འདྲ་བྱས་ནས་ག་སོགས་རེད། བྲོས་བྱོལ་ལ་ཕེབས་པ་ཡིན་ན་ག་སོགས་རེད། དེ་འདྲ་བྱས་ནས་ཡག་པོ་མེད་འདྲ་བསམ་པ་དེ་ག་འདྲ་བྱས་ནས་དྲན་པ་རེད་ཟེར་ན། དེ་སྔོན་ལ་ཨ་ནི་རྒྱ་གར་ལ་ཡང་འགྲོ་མཁན་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་མང་པོ་ཅིག་གློ་བརྒྱུད་ནས་འགྲོ་གི་ཡོད་རེད་ཟེར་ཡ་དེ་འདྲ་གོ་རེད། ད་བྱེད་དུས་དེ་འདྲ་ཡིན་དུས་ད་དེ་དེ་དང་སྟབས་བདེ་འདུག་བསམ་ནས་ཨ་ནི་དེ་འདྲ་བྱས་ནས་བདམས་པ་རེད། ཨ་ནི་དེའི་རྗེས་ལ་ཡང་དེ་ནི་དང་པོ་ཨ་ནི་ཅིག་ལམ་ཁ་ཅིག་ལྟ་བ་ག་སོགས་རེད། ལྟ་དགོས་ཡ་རྒྱུ་ག་སོགས་རེད། གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་ང་ཚོ་གྲོས་བསྡུར་གནང་ནས་བླ་མ་ཚུལ་ཁྲིམས་ལགས་དང་ང་ད་ད་ལྟ་ཞུས་པ་ནང་བཞིན་གྱི་ས་དགའི་ཕྱོགས་དེ་ལ་ཡང་ཨ་ནི་དེ་འདྲ་བྱས་ནས་ལམ་ཁ་ལྟ་ཡག་ཆེད་དུ་དེ་འདྲ་བྱས་ནས་འགྲོ་རྒྱུ་བྱས་པ་རེད། དེ་ང་གཉིས་ས་དགའི་ཕྱོགས་ལ་ཡང་ད་དེ་འདྲ་བྱས་ནས་ཕྱིན་ནས་ད་ང་གཉིས་རེད། ཨ་ནི་ཁོ་རང་གི་ད་ལྟ་བླ་མ་ཚུལ་ཁྲིམས་ལགས་ཀྱི་ཕེབས་འགྲོ་གཏོང་མཁན་མཚུར་ཕུ་དགོན་པའི་གྲྭ་པ་ཡིན་པ་དར་རྒྱས། བླ་མ་ད་བླ་མ་དར་རྒྱས་རེད་བ། དར་རྒྱས་ཨ་ནི་དེ་འདྲ་ཞིག་ཡོད་རེད། ད་ཁོང་དར་རྒྱས་ད་ཁོ་རང་ཧ་གོ་ཡོད་མ་རེད། དེ་འདྲའི་ཚུལ་དེ་ཐོག་ལ་ད་ང་ཚོ་དེ་འདྲ་བྱས་ནས་ལམ་ཁ་ལྟ་བར་ཕྱིན་པ་རེད། ད་དེ་ས་དགའི་ཕྱོགས་ལ་ད་དེ་འདྲ་བྱས་ནས་ཨ་ནི་དེ་ནས་ཅིག་ས་དགའ་ཡི་གེ་ད་ས་གནས་དེ་ལ་སླེབས་ཚར་དུས་དེ་ནས་མར་ཨ་ནི་གློ་ཕྱོགས་ལ་འགྲོ་ཡག་གི་བསམ་བློ་འདྲ་པོ་ཞིག་འཁོར་སོང་། དེ་ནས་ས་མཚམས་ཀྱི་ད་ལྟ་ལག་འཁྱེར་དེ་འདྲའི་ད་དེ་ས་གནས་དེ་ལ་ཡང་ང་ཚོ་དགོན་པ་ཞིག་ཡོད་རེད། ད་ཐུག་ག་འགྲོ་གི་ཡིན་ཟེར་ནས་ཏག་ཏག་གློ་ལ་ཡང་ངའི་སྤུན་ཀྱག་ཡོད་རེད། དེ་འདྲའི་གི་ཁ་སོ་རེད། ཁ་འདྲ་པོ་ཅིག་གཡར་ནས་ཨ་ནི་གློ་ལ་ཕྱིན། སྤུན་ཀྱག་ཐུག་ཨ་ནི་སྤུན་ཀྱག་ལ་མ་འོངས་པ་ལ་ཡང་བསྐྱར་ཅིག་བྱས་ན་ཁ་སོ་རེད། ད་བལ་ཡུལ་ལ་མར་འགྲོ་དགོས་འདུག་དེ་འདྲའི་དུས་དེ་ལས་སྟབས་བདེ་པོ་འདུག་ཟེར། ཨ་ནི་མཇུག་མ་ཡོང་དུས་རོགས་པ་བྱེད་རོགས་བྱེད་ཟེར་ལབ། ད་དེ་ཞིབ་ཕྲ་ཅིག་ཁ་སོ་རེད། དེ་ལ་ཞུས་པ་ཡིན་ན་ཨ་ནི་དུས་ཚོད་འགྲིག་གི་མི་འདུག་དེ་འདྲ་བྱས་ནས་ཆ་ཚང་ཚར་ནས་ཐུག་ལོག་གི་རེད། ལོག་ནས་ཨ་ནི་བླ་མ་ཉི་མ་ལགས་ལ་ཡང་བསྐྱར་གོ་བསྡུར་བྱས། ཨ་ནི་དེ་ནས་ཡང་རྒྱལ་དབང་ཀརྨ་པ་ལ་སྙན་སེང་ཞུས། དེ་ནས་སྙན་སེང་ཞུས་པའི་རྗེས་ལ་ཡང་ཨ་ནི་ལོ་རྟག་པར་ཨ་ནི་སྐུ་མཚམས་ལ་བཞུགས་ཀྱི་ཡོད་རེད། ལོ་མཇུག་ལ། དེ་ཡིན་དུས་ད་སྐུ་མཚམས་ལ་བཞུགས་ཡག་གི་ཁ་སོ་ར་གོ་སྐབས་འདྲ་པོ་ཅིག་དེ་འདྲ་ཅིག་ཟིན་བྱས། ཨ་ནི་དེ་འདྲ་བྱས་ནས་སྐུ་མཚམས་ལ་བཞུགས། 27ལ་སྐུ་མཚམས་བཞུགས་ཀྱི་ཡོད་ཟེར་ཁྱབ་བསྒྲགས་བྱས་བཞུགས་པ་ན། ཨ་ནི་དགོན་པ་རྒྱ་ཆེན་པོ་རེད། ཨ་ནི་གྲྭ་པ་ཡིན་ནའི་ད་300 400ཡོད་རེད། དེ་ཙམ་མ་ཟད་པའི་དགོན་པའི་ཨ་ནི་གཡས་གཡོན་ལ་སྡོད་མཁན་མང་ཚོགས་མང་པོ་ཡོད་རེད། ཨ་ནི་དེ་ནང་ནས་ཀྱང་ད་སྲིད་གཞུང་གི་ཨ་ནི་ཏང་ཤང་ཇོ་གི་དེ་ནི་སྐུ་སྲུང་རེད་བ། རེད་བ། དེ་འདྲའི་ཨ་ནི་མང་པོ་ཡོད་རེད། ད་བདེ་སྲུང་ཟེར་གི་རེད། དེ་འདྲའི་མང་པོ་ཡོད་རེད། ཨ་ནི་དགོན་པ་རང་གི་གྲྭ་པའི་ནང་ནས་ད་ལྟ་བདེ་སྲུང་དེ་འདྲའི་ཁ་ཤས་ཡོད་རེད། ད་ཁོང་ཚོ་བདེ་སྲུང་དེ་ཚོ་ནམ་རྒྱུན་དེ་ནི་ད་ཉིན་མཚན་མེད་སྲུང་གི་རེད་བ། ལགས་རེད་བ། དེ་འདྲ་བྱེད་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་དེའི་སྐབས་ལ་ཡ་ཨ་ནི་གནམ་གཤིས་གྲང་མོ་རེད། གནམ་གཤིས་གྲང་མོ་ཡིན་དུས་ཙང་སྤྱིར་བཏང་གི་ད་གྲྭ་པ་རེད། མི་སྐྱ་དེ་ཚོ་ཅིག་དོན་དག་མེད་ན་ཕྱི་ལོགས་ལ་མ་ཁ་སོ་རེད། མ་ཡོང་ཡ་ཡོང་འདོད་མེད་པ་འདྲ་བོ། རེད་བ། གནམ་གཤིས་རྐྱེན་པས་དེ་འདྲ་ཡོད་རེད། ད་དེའི་སྟེང་ལ་ཡ་དེ་ནི་གར་ཡོངས་འཛིན་བླ་མ་ཉི་མ་ལགས་ཀྱིས་གོ་སྐབས་ག་རེ་ཟིན་པ་རེད་ཟེར་ན། ཨ་ནི་ཅིག་ཁ་སོ་རེད། གནམ་གཤིས་གྲང་མོ་ཡིན་དུས་ཙང་ཨ་ནི་བདེ་སྲུང་དེ་ཚོ་གསོལ་ཐབ་ཀྱི་ནང་ལ་ཡ་སྒང་ལ་ཡ་ཨ་ནི་གསོལ་ཇ་དང་བཞེས་ཐུག་ཡོད་ཟེར། ཨ་ནི་ང་ཚོ་ལོ་ཆུང་ཆུང་ལྟད་མོ་དགའ་པོ་ཡོད་རེད་བ། རེད་བ། ཨ་ནི་ལྟད་མོ་དེ་འདྲའི་དེ་འདྲ་དེ་འདྲའི་ལྷ་ས་ལས་ཅིག་དེ་འདྲའི་ལྟད་མོ་དེ་འདྲའི་གི་ཁ་སོ་རེད་ད། ང་ཚོ་ཚེ་བརྟན་ཟེར་རེད། སྐྱ་སེར་ཟེར་འདུག་བ། དེ་འདྲའི་གི་གྲ་སྒྲིག་གནང་ནས་དེ་འདྲའི་བསྟན་པ་གནང་། དེ་འདྲ་བྱས་ནས་ཁོང་ཚོ་དེ་ལ་གོ་གོ། ཁོ་གནམ་གཤིས་གྲང་མོ་ཡིན་དུས་ཁོང་ཚོ་ཁང་པའི་ནང་ལ་ཡ་དེ་ནས་ཐབ་ལ་མེ་བཏང་བྱས་མེ་སྤྲོད་བྱས་སྡོད་དགོས་རེད་བ། དེ་འདྲའི་སྡོད་ཀྱི་ཡོད་པ་ཤེས་པ་ཡིན་དུས་ང་ཚོ་དེ་འདྲའི་གོ་སྐབས་ཟིན་པ་རེད། ཡིན་ན་ཡང་ད་དེའི་ཉིན་གང་སྲིད་གཞུང་ལས་བྱེད་ཕལ་ཆེར་གྱིས་ལྷ་ས་ལ་ཆ་ཁོ་རང་ཚོ་ད་གུང་སེང་ཡིན་ནའི་འདྲ་འདུག་འཆམ་འཆམ་ཕེབས་ཡིན་ན་འདྲ་འདུག་ཕེབས་པ་རེད། དེ་འདྲ་ཡིན་དུས་ད་དགོན་པའི་ནང་ལ་ཅིག་བདེ་སྲུང་གལ་ཆེ་དེ་ཚོ་ཅིག་ག་ཚོད་རེད་ད། ཅིག་མ་ཞུ་བ་འདྲ་བོ། ད་དེ་འདྲའི་གི་སྟབས་འགྲིག་པ་རེད། ད་དེ་དཔེ་དེ་ང་ཚོ་ཆོས་དོན་ག་ཚོད་ར་ཆོས་ཐོག་ལ་བཤད་པ་ཡིན་ན་རྒྱལ་དབང་ཀརྨ་པ་རང་གི་ཨ་ནི་ཐུགས་རྗེ་བྱིན་རླབས་ཡིན་གྱི་རེད་དྲན་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲ་ཅིག་གི་ནང་ནས་དེ་ནི་མར་གསང་སྟབས་ཀྱིས་མར་གདན་འདྲེན་ཞུས། དེ་ནི་ཐོག་ཁ་ལ་བྱས་ནས་ད་སྒེའུ་ཁུང་ལ་བྱས་ནས་ཐོག་ཁ་བརྒྱུད་ནས་ཐོག་ཁའི་རྒྱབ་ལ་ང་ཚོ་མོ་ཊ་བཞག་ཨ་ནི་དེ་ནས་བྱས་མར་གདན་འདྲེན་ཞུས་པ་རེད། ཨ་ནི་སྤྱིར་བཏང་གི་ག་རེ་ཟེར་ན་བླ་མ་ཚུལ་ཁྲིམས་ལགས་རྟག་པར་ཨ་ནི་ཡར་མར་ཕེབས་སྡོད་ཀྱི་ཡོད་རེད། ཁོ་རང་ལ་མོ་ཊ་ཡོད་རེད་བ། ཁོང་གིས་ད་དོ་དགོང་ཨ་ནི་ང་སྟོད་ཕྱོགས་ལ་ཡང་བསྐྱར་འགྲོ་གི་ཡོད་ཟེར་ཡག་གི་ཁྱབ་བསྒྲགས་འདྲ་པོ་ཞིག་བྱས་བཞག་རེད། དེ་འདྲ་བྱས་ནས་ཨ་ནི་འོ་ད་དེ་འདྲ་བྱས་ནས་ཕེབས་འགྲོ་ན་ཕེབས་ཡོང་དུས་ཨ་ནི་ཅིག་མངོན་གསལ་ཞེ་དྲག་རང་མ་བྱུང་བ་རེད། སྤྱིར་བཏང་གི་ང་ཚོ་ད་ཐོག་མ་ཕེབས་ཡོང་དུས་ད་ཕེབས་འགྲོ་ནང་ཕེབས་པ་རེད་བ། ཡིན་ནའི་ཨ་ནི་ཅིག་སྐབས་རེ་ཨ་ནི་ཅིག་ཕེབས་འགྲོ་འགྲོ་ས་མེད་པ་དང་ད་དེ་འདྲ་ལ་ཡ་གོམ་པ་བརྒྱབ་ནས་ཕེབས་དགོས་ཡ། ད་ཞབས་ད་ང་ཕེབས་དགོས་ཡ། དེ་འདྲ་ཆགས་ན་ཡང་སྐབས་རེ་ཆིབས་པའི་སྒང་ལ་ཡ་ཆིབས་ནས་ཕེབས་དགོས་ཡ། དེ་འདྲ་ཆགས་བསྡད་ཡོད། ད་ཆིབས་པ་ཆིབས་ནས་ཕེབས་ཡ་དེ་ཚོ་ཅིག་ཆིབས་པ་ཡོད་པའི་ཚུལ་རེད་མ་གཏོགས་ས་ཆ་ས་རོང་དོག་པོ་ཞེ་དྲག་རེད་བ། ཕལ་ཆེར་ཁྲིད་འགྲོ་ཡ་འདྲ་པོ་ཅིག་མ་གཏོགས་དེ་ནི་ཆིབས་པ་ཆིབས་ནས་ཕེབས་ཡ་འདྲ་པོ་ཅིག་གོ་སྐབས་དཀོན་པོ་རེད། ད་ཡིན་རྒྱུ་བྱས་ན་ཆིབས་པ་ཡི་ཆིབས་པ་རེད། ཨ་ནི་ཕེབས་འགྲོའི་ནང་ལ་ཕེབས་པ་རེད། མར་ག་ཚོད་རེད། རྒྱ་གར་ས་མཚམས་ནས་བྱས་ནས་རི་ལི་ནང་ལ་ཕེབས་པ་རེད། ད་དེ་འདྲ་ཅིག་ད་བརྒྱུད་རིམ་འདྲ་པོ་དེ་དེ་འདྲ་འདྲ་པོ་ཆགས་བསྡད་ཡོད། ནམ་རྒྱུན་ཡིན་ན་ད་ལྟ་སྟོད་ཀྱི་ཕྱོགས་ཅིག་ཡོད་རེད་བ། སྟོད་ཀྱི་ཕྱོགས་དེ་ལ་ཡ་ཨ་ནི་ག་ཚོད་རེད། གངས་རིན་པོ་ཆེ་ལ་འགྲོ་ས་ས་མཚམས་ཡིན་པ་ཡིན་དུས་ཨ་ནི་ཅིག་ང་ཚོ་ཡིན་ན་ཐུང་ཤིན་ཀྲང་ཟེར་གི་རེད། ས་མཚམས་ལག་འཁྱེར། ཨ་ནི་ID་ཟེར་གི་འདུག་བ། ད་ལྟ་ཧྲིན་པེ་ཀྲང་ཟེར་གི་རེད། འོ་ད་དེ་ཚོ་བརྟག་དཔྱད་བྱེད་མཁན། མོ་ཊ་ཡིན་ན་མོ་ཊ་གཏོང་མཁན་ཡིན་ན་མོ་ཊ་གཏོང་མཁན་གྱི་ལག་འཁྱེར་དེ་ཚོ་བརྟག་དཔྱད་བྱེད་མཁན་ས་ཚུགས་ས་ཚུགས་ལ་ཡང་ཡོད་བསྡད་ཡོད་རེད། ཡིན་ན་ཡང་དེ་ཉིན་གང་དེ་ནི་ལམ་ཁ་ལ་ཡང་དེ་འདྲ་ཁྱོན་ནས་འཕྲད་མ་སོང་། ད་དེ་ཚོ་མ་འཕྲད་པ་དེ་ཡང་དེ་ནི་གཙོ་བོ་རྒྱལ་བ་ཀརྨ་པ་རང་གི་ཐུགས་རྗེ་བྱིན་རླབས་དང་དེ་ནི་ལྷ་ཆོས་སྲུང་གི་དེ་འདྲའི་གི་གྲོགས་དང་འཕྲིན་ལས་ཡིན་གྱི་རེད་དྲན་གྱི་ཡོད། དེ་ནས་ང་ཚོར་ག་ཚོད་རེད་ད། ཨོ་རི་བསྐོར་ནས་འགྲོ་དགོས་ཡ་ལ་སོགས་པ་དེ་འདྲ་མང་པོ་བྱུང་བ་རེད། ད་ཅིག་མི་ཚོགས་ཡོད་ས་དེ་གློ་ལ་སླེབས་ནས་རེད། གློ་སྨོན་ཐང་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ངའི་སྤུན་ཀྱག་ཡོད་རེད་བ། དེ་དག་ལ་སླེབས་པ་རེད་བ། དེ་དག་ལ་ཕེབས་དུས་དེ་ལ་དགོང་དག་ཅིག་བཞུགས་པ་རེད་བ། དེ་བཞུགས་པའི་སྐབས་ལ་དུ་བ་ཅིག་ག་ཚོད་རེད། ཁོང་ཚོ་ང་ཚོའི་ད་སྤུན་ཀྱག་དེ་ཚོ་རེད། ཡང་གཡས་གཡོན་མི་དེ་ཚོ་མི་གསར་པ་འདྲ་བོ་སླེབས་ན་ཨ་ནི་རུ་ལྟ་རུ་བྱེད་ཡ་དགའ་པོ་འདུག་བ། རེད་བ་ལ། དེ་གྲོང་གསེབ་ནང་དེ་འདྲ་ཡོད་དུས་ཁོང་ཚོ་ལོ་མི་དེ་ཚོ་ཡོང་དེ་འདྲ་བྱེད་ཀྱི་འདུག་ཡིན་པ་ཡིན་ན་ང་ཚོ་ཚང་མ་སྐྱ་ཆས་རེད། ཨ་ནི་རྒྱལ་དབང་ཀརྨ་པ་ད་ལྟ་ད་ག་ཚོད་རེད། སྐྱ་ཆས་མཆོད། ཨ་ནི་ཞལ་བྲིས་དེ་ཚོ་སྐྱོན། དེ་འདྲ་བྱེད་ཡོང་དུས་ཅིག་ག་ཚོད་རེད། ཅིག་མངོན་གསལ་རང་མེད་པ་འདྲ་པོ་ཞིག་ཨོ་དེ་འདྲ་རེད། ཨ་ནི་ད་མར་མུ་མཐུད་ཞུས་པ་ཡིན་ན་ཨ་ནི་དེ་དགོང་དག་ང་ཚོ་དེ་བསྡད་པ་རེད་བ། ང་ཚོ་དེ་ད་དེ་ལ་ད་བཞུགས་པ་ཡིན་དུས་ཨ་ནི་ངེད་ཀྱི་སྤུན་ཀྱག་དེ་ད་ལྟ་སྟོད་ཕྱོགས་སྤྲུལ་སྐུ་ཅིག་རེད། ད་ལྟ་ཁོ་རང་ག་ཚོད་རེད། དགོན་པ་རང་ལ་བཞུགས་ཡོད་མ་རེད་བ། དེ་ད་མི་ཚང་སེམས་བཞུགས་པ་རེད་བ། ཁོང་གིས་དེ་འདྲ་བྱས་ནས་ཁོ་རང་ནང་མི་དང་བཅས་པ་རེད། དེ་འདྲ་བྱས་ནས་ད་གར་ད་ང་ཚོ་ཚུར་ལས་ཚུར་ཕེབས་པ་རེད་བ། དེ་འདྲ་ཡིན་དུས་ད་རྒྱལ་བ་ཀརྨ་པ་ཨ་ནི་སྐུ་ཚེ་མཛད་འཕྲིན་ག་འདྲ་འདུག་རྒྱལ་པོ་འདུག་པས་སྐུ་གཟུགས་ག་འདྲ་འདུག་དེ་ནི་ད་ང་ཚོ་མ་འོངས་པ་ལ་ལོ་མཇུག་མ་ཨ་ནི་ཕ་གི་ཕར་ཚུར་ལ་ཡང་བཅར་ཡ་ཡིན། རོགས་པ་གནང་རོགས་བྱེད་ཅེས་དེ་འདྲ་གསུང་གི་འདུག་ཨོ་ཡིན་ད་ཡིན་ཟེར། ཨ་ནི་ཅིག་ཀྱང་མཇལ་གི་རེད། ཡག་ཐག་ཆོད་ཡོད་རེད་ཟེར། དོན་དུ་ཁོ་རང་ཚོ་མཇལ་བསྡད་ཡོད་རེད། ཞུ་གི་ཡོད་རེད། ཨ་ནི་དེ་དུས་ཡང་ཁོ་རང་ཚོ་ད་ཁྱོད་རང་དེ་གའི་ཨ་ནི་ངོ་སྤྲོད་བྱེད། ཁྱོད་རང་ད་མི་ཁ་ཤས་འདུག་བ། དེ་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་དེ་འདྲ་བྱས་ནས་གསུངས་སོང་། དེ་ངས་ངོ་སྤྲོད་ཞུ་ཡ་ལ་ཡང་ཨོ་ད་ང་ནི་ཨ་ནི་གནས་ནང་བླ་མ་རེད་ཟེར། བླ་མ་ཚུལ་ཁྲིམས་ལགས་ནི་མཚུར་ཕུ་དགོན་པའི་གི་ད་བླ་མ་རེད་ཟེར། དེ་འདྲ་བྱས་ནས་ཨ་ནི་ང་ཆ་ལ་ད་རེས་དེ་འདྲ་བྱས་ནས་དོན་དག་ཞིག་ཡོད་རེད། དེ་འདུག་དོན་དག་དེ་ད་མཇུག་མ་ད་ལྟ་ག་ལེ་ག་ལེ་མཁྱེན་གྱི་རེད་མ་ཞུ། ད་ལྟ་ཞུ་ཐུབ་མི་འདུག་བ། ཨ་ནི་དེ་འདྲ་བྱས་ལས་དོན་ལ་རྐྱེན་པས་དེ་ནི་མཚུར་ཕུ་དགོན་པ་རང་གི་སྐུ་ཚབ་བྱས་ནས་བཏང་གནང་གི་རེད། ད་ལྟ་ད་གཟིམ་དཔོན་གྲུབ་ནག་ལགས་ཨ་ནི་ཁོང་ད་ང་ཚོ་གཉེར་པ་རེད། དེ་ནས་ང་ཚོ་ཕེབས་འགྲོ་གཏོང་གི་གཉིས་ཡོད་རེད། ཨ་ནི་གཅིག་དེ་ད་ཅི་ཞུས་པ་ནང་བཞིན་ད་ལྟ་དར་རྒྱས་ལགས། གཅིག་དེ་སྔས་མ་ངེད་ཀྱི་ད་ལྟ་ད་མོ་ཊ་གཏོང་མཁན་ད་ངེད་ཀྱི་མི་ཟེར་ན་འདྲ་འདུག་ད་དེ་འདྲ་འབྲེལ་ཡོད་ཆགས་བསྡད་ཡོད་རེད་བ། ཁོང་ཡིན་དུས་ཁོ་གཉིས་གཉིས་མོ་ཊ་གཏོང་མཁན་རེད། ལགས་སེ། དེ་འདྲ་བྱས་ནས་ཞུས་པ་ཡིན། དེ་ནས་ད་རྒྱལ་བ་ཀརྨ་པ་དེ་ལ་ཞུས་པ་རེད་བ། ཨ་ནི་དེ་ཁོང་ཚོ་ཕར་རྒྱལ་བ་ཀརྨ་པ་བྱས་ན་ཁོང་ཟེར་གྱི་འདུག་དེ་ངས་དེ་ནས་སྣང་མེད་འདྲ་བོ་བྱས་བྱས། ཨོ་ཁོང་དེ་ནས་ངའི་གི་ད་གྲོགས་པོ་ཞིག་གི་སྤུ་གུ་རེད། ཨ་ནི་རྒྱ་ནག་ལ་ཡར་སློབ་གྲྭ་ལ་དེ་འདྲ་བྱས་འགྲོ་གི་ཡོད་རེད་ཟེར། ལགས་སེ། ཨ་ནི་དེ་འདྲ་ཡིན་དུས་ད་ད་རེས་གུང་སེང་རེད་ཟེར། གུང་སེང་ཡིན་དུས་དེ་ཁོང་ང་དགའ་པོ་འདྲ་ཞིག་ཡོད་རེད། དེ་འདྲ་ཡིན་དུས་ང་ཆ་ལ་ཡོང་འདོད་བྱེད་ཀྱི་འདུག་ཟེར། ངས་འདུག་ཁྲིད་ཡོང་ཡིན། ད་རྒྱ་ནག་མ་ས་གཙང་མ་འདྲ་བྱས་མཁའ་རླུང་ཡག་པོ་རེད་བ། ད་འདི་བ་དེ་བྱེད་དུས་དེ་མཁའ་རླུང་གཙང་མ་མེད་པ། ད་གང་ཡིན་ན་མིན་ན་གནམ་གཤིས་གྲང་མོ་རེད་བ་ཟེར། ཨ་ནི་ཁོང་དེ་འདྲ་བྱས་ནས་ཆམ་པ་ཕོག་འདུག་ཟེར། དེ་འདྲ་བྱས་ནས་ཞུས་པ་ཡིན། ག་རེ་ཟེར་ན་ཞེ་འགྲས་སྐྱོན་བསྡད་ཡོད་རེད། དེ་འདྲ་སྙིང་རྗེ་ཟེར་ནས་ཤ་ཚ་ན་འདྲ་བྱས་ཡོད་ཁོང་ཚོ། དེ་འདྲ་བྱས་ནས་ད་མངོན་གསལ་ཞེ་དྲག་མ་བྱུང་བ་རེད། རྒྱལ་དབང་ཀརྨ་པ་ད་སྐུ་འཁོར་ལྷན་རྒྱས་ཕེབས་ནས། ཉིན་གྲངས་འདྲ་པོ་བྱས་ན་ད་ཕལ་ཆེར་ང་ཁ་ཐུག་ཞུ་ཐུབ་མ་སོང་། ད་ཉི་མ་གསུམ་དང་དེ་འདྲ་ཅིག་རེད། ད་དེ་སྐབས་དེ་དུས་ང་ཚོ་སྙེ་ཤང་ལ་ཕེབས་ཚར་རེད། འོ་དེ་འདྲ་བྱེད་དུས་ད་ཕལ་ཆེར་ཉི་མ་གསུམ་ཙམ་ཞིག་དགོང་དག་ཡིན་པ་ཡོད། ད་མ་གཞི་ངའི་ཟིན་བྲིས་འདྲ་པོ་ཡོད་དེ་ང་ཁ་ཐུག་ཞུ་ཐུབ་ཀྱི་མི་འདུག་ད་དེ་འདྲ་ཅིག་དགོང་མོ། དགོང་དག་དེ་ལ་ཡ་ད་ལྟ་ཡོངས་འཛིན་བླ་མ་ཉི་མ་ལགས་རེད་བ། ཨ་ནི་ཡོངས་འཛིན་བླ་མ་ཉི་མ་ལགས་ཨ་ནི་རྒྱལ་དབང་ཀརྨ་པ་མར་ཕོ་བྲང་ནས་དགོན་པ་ནས་མར་གདན་འདྲེན་ཞུས་ནས་ཁོ་རང་སྐུ་མཚམས་ལ་ཨ་ནི་རྒྱལ་དབང་ཀརྨ་པ་སྐུ་མཚམས་ལ་བཞུགས་ཡོད་མདོག་མདོག་བྱས་ནས་ཨ་ནི་གཟིམ་ཆུང་ནང་ལ་དེ་བྱས་ནས་ཕྱག་བསྟར་སྒྲིག་དུས་ཚོད་ཏག་ཏག་ལ་ཕྱག་བསྟར་སྒྲིག་སྤྲོད་ཡག་དང་ཡང་ཞལ་ལག་ཡར་མར་སྐྱེལ་ཡག་ལ་སོགས་པ་ད་ཕྱི་ཚུལ་གྱི་རྣམ་པ་ཞིག་བསྟན་དགོས་རེད་བ། དེ་འདྲ་བྱས་ནས་ཁོ་རང་བཞུགས་པ་རེད། ཨ་ནི་ཁོ་རང་གིས་ད་ལྟ་ག་སོགས་རེད། འབྲེལ་བ་གནང་ས་དེ་ད་ལྟ་བསོད་སྟོབས་དམག་ཆེན་རེད། བསོད་སྟོབས་དམག་ཆེན་ཐུབ་བསྟན་ལགས་ཟེར། ཁོང་ལ་འབྲེལ་བ་བྱས་ནས་ད་ཁོང་གིས་མཁྱེན་གྱི་ཡོད་རེད། ཁོང་གིས་ད་ཡོངས་འཛིན་བླ་མ་ལགས་ལ་བླ་མ་ཉི་མ་ལགས་ལ་གཞོགས་འདེགས་ཞུས་ཡོད་རེད། ད་ཁོ་རང་གཉིས་ཨ་ནི་ངས་ད་ལྟ་ཞུས་པ་ནང་བཞིན་ཉི་མ་གསུམ་དང་ཅིག་གི་དགོང་དག་ཆུ་ཚོད་11་10་པ་དེ་འདྲ་གི་ཡས་མས་ལ་ཡ་དེ་ནས་དགོན་པ་ནས་མར་ཐོན་པ་གནང་ཡིན་པ་འདྲ། ད་ཕེབས་ནས་འོང་། ཕེབས་ནས་དེ་ནས་ག་སོགས་རེད། ལྷ་སའི་ཕྱོགས་ལ་བྱས་ནས་དེ་ནས་རེ་ཞིག་ད་དེ་འདྲ་བྱས་ནས་ཕར་ཡིབ་བྱས་བཞུགས་པ་རེད། ད་ཁོང་དེའི་སང་ཉིན་དེ་ལ་རེད་བ། སང་ཉིན་དེ་ལ་ཨ་ནི་ད་རུང་ཁྲོ་ཕུ་བཀྲོངས་མཁན་ཡོད་མ་རེད་བ། ཕྱག་བསྟར་སྒྲིག་བཀྲོངས་མཁན་ཡོད་མ་རེད། དེ་ནས་ཞོགས་པའི་ཞལ་ལག་དེ་ཚོ་དུས་ཐོག་ལ་ད་ལེན་མཁན་སྐྱེལ་མཁན་མེད་པ་ཡིན་དུས་ཅིག་ཡ་མཚན་པོ་འདྲ་བྱུང་ཡིན་པ་འདྲ། དེ་འདྲ་བྱས་ནས་དེ་ནས་ད་དུང་དེ་ནས་ད་ཞལ་ལག་དེ་ཚོ་གྲ་སྒྲིག་བྱེད་དགོས་འདུག་དུས་དེ་ནས་དུས་ཚོད་ཕྱི་པོ་འདྲ་བོ་བྱས། དེ་ནས་ད་དུང་དེ་འདྲ་བྱས་ནས་ཞལ་ལག་ད་ཉེ་རིང་ན་སྐབས་རེ་སྐབས་བླ་མ་ཉི་མ་ལགས་མར་ཕེབས་ནས་དེ་འདྲ་བྱས་ནས་ཡར་ཕུལ་གྱི་ཡོད་པ་འདྲ། དེ་ཚོ་མེད་དུས་དེ་ཁོང་ཚོས་སྒེའུ་ཁུང་ནང་ལ་དེ་གཟིམ་ཆུང་སྒེའུ་ཁུང་ནང་ལ་བལྟས། དེ་འདྲ་བྱས་ནས་སྒེའུ་ཁུང་ནང་ལ་གསལ་པོ་མ་མཐོང་ཙང་ཡར་ཐོག་ཁ་ལ་ཡར་ཕྱིན། ཨ་ནི་དུ་ཁུང་ཡོད་རེད་བ། དུ་ཁུང་ལ་ཡར་འཇུས། ཉེ་རིང་ཡིན་ན་མཚུར་ཕུ་དགོན་པ་གྲང་མོ་ཡིན་དུས་ཐབ་ལ་ལྕགས་ཐབ་ལ་མེ་བཏང་བཏང་རེད་བ། བཏང་བཏང་དེ་ཡོད་རེད་བ། དེ་མེད་པ་ཡིན་དུས་དེ་ནས་ཧང་འདྲ་སང་ཐག་ཆོད་ད་བཞུགས་མེད་པ་དེ་འདྲ་མཁྱེན་ནས་ཨ་ནི་ལས་བྱེད་འབྲེལ་བ་བྱས། དེ་ནས་ལས་བྱེད་འབྲེལ་བ་བྱས་ནས་དེ་ནས་གཟིམ་ཆུང་དང་སྒོ་ཕྱེ་ནས་ཡར་དེ་འདྲ་འཛུལ་ནས་དེ་ཁོང་ཚོ་ཧ་གོ་དེ་འདྲ་བྱུང་འདུག་ཐོག་མ་ད་ཧང་སང་གི་རེད་བ། ད་དེ་བསམ་ཡུལ་ལས་འདས་པ་རེད་བ། ཨ་ནི་ཅིག་ཡར་ལམ་རྒྱང་ད་གཞུང་གི་ད་ལྟ་ལས་བྱེད་ཡོད་རེད་བ། ཁོང་ཚོ་གི་ཡར་གཞུང་ལ་སྙན་སེང་རྒྱག་གཞུང་ལ་སྙན་སེང་རྒྱག་ནས་གཞུང་གི་མི་མར་ཡོང་། དེ་ཁ་དེ་སྐབས་ལ་ཡར་ཅིག་དགེ་འདུན་མང་པོ་ཅིག་གིས་ཐོག་མ་ཧ་གོ་མེད་པ་འདྲ། ད་ག་རེ་ཅིག་ཟིང་དེ་འདྲའི་ག་རེ་འདྲ་པོ་ཅིག་ཡིན་ན་བསམ་པ་མ་གཏོགས། ཨ་ནི་ཅིག་གསང་བ་འདྲ་པོ་ཅིག་དེ་རེད་བ། དེ་འདྲའི་དམ་དྲག་ཞེ་པོ་བྱེད་དུས་ན་རིམ་པས་ཧ་གོ་གི་རེད་བ། དེ་འདྲ་བྱེད་དུས་དེ་ནས་ད་ཅིག་གང་འགྲོ་སེམས་ཕངས་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སོ་སོ་རྩ་བའི་བླ་མ་ད་དེ་འདྲ་བྱེད་ཐབས་དེ་འདྲ་བྱས་ནས་ཞལ་གྱེས་པ་རེད་བ། ཐབས་སྡུག་པོ་ད་བོད་བྲོས་ནས་ཕེབས་པ་རེད་བ། དེ་འདྲ་བྱེད་དུས་སེམས་ཕངས་ཡ་རེད་བ། ཡིན་ནའི་ད་ཕྱོགས་གཅིག་ལ་ད་ཁོ་རང་དགོངས་པ་རེད་བ། ཁོ་རང་དགོངས་པ་ཡིན་དུས་དངོས་གནས་ཅིག་ད་དགོས་པ་རྒྱུ་མཚན་ཡོད་ད་ཡོད་རེད་བ། དེ་འདྲ་ཡིན་དུས་ད་ཅིག་དགོངས་པ་གཞིར་བཟུང་གི་དེ་ནས་ཕེབས་ཐུབ་པ་ཤོག་བསམ་པ་ད་ཅིག་དཔེ་དེ་སེམས་གཏིང་ལས་ཞལ་ལས་མ་ཐོན་ནས་སེམས་གཏིང་ལས་གང་གི་ད་ཕེབས་ཐུབ་པ་ཤོག་བསམ་པ་ཡང་ཁ་ཤས་ད་རྒྱལ་དབང་ཀརྨ་པ་གཞན་དང་འདྲ་གི་མ་རེད་བ། ད་ཕེབས་ཐག་ཆོད། ཁོ་རང་དགོངས་པ་གཞིར་བཟུང་གི་ཕེབས་ཐུབ་ཐག་ཆོད་རེད་བསམ་པ་དེ་འདྲ་གི་ད་གདེང་ཚོད་རེད་བསམ་ཚུལ་འདྲ་མ་འདྲ་ཡོང་གི་ཏན་ཏན་བྱུང་ཡོད་པ་འདྲ།